སྐྱབས་སོང་དེ་ཚར་ནས་ད། འོ་འདུག་སེ་བྱས་ནས་སྐྱབས་སོང་ཚར་འདྲ་དེ་ད་ག་རེ་རེད། གདམས་ངག་གཅོད་ཀྱི་ནང་ལོགས་ལ་ཡ། སྒྲུབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས། བདག་མདུན་གསུམ་དུ་འགྲོ་བྱ་དགོས་རེད་བ། སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་ནས་སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་གདམས་པ། སྒྲུབ་པའི་དམིགས་པ། བདེན་པ་བཞི་ལ་གདམས་པ། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་གདམས་པ། ད་སྒྲུབ་པའི་ངོ་བོ་བརྩོན་འགྲུས་ལ་གདམས་ཡོང་དུས་བརྩོན་འགྲུས་དེ་ལ་གསུམ་ཡོང་དགོས་རེད་བ། འོ་ད་འདུག་ཟིན། ག་རེ་ཟེར་སོང་། རྩ་བ་བྱས་ན་མ་ཤེས་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་ཟེར་དང། མ་ཤེས་པའི་བརྩོན་འགྲུས་དང་། ཡོངས་སུ་མི་ངལ་བའི་བརྩོན་འགྲུས་དང་། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ཟེར་ནས་གསུམ་ཡོད་རེད་བ། འོ་ད་དེ་ལས་དེ་ཡོད་རེད་ད། དེ་ལྟར་སྒྲུབ་པ་རང་གི་ངོ་བོ་དང་། སྒྲུབ་པའི་དམིགས་པ་དང་། སྒྲུབ་པའི་རྟེན་རྣམས་དེ་ལྟར་ཡིན་ན། སྒྲུབ་པའི་ངོ་བོ་ཇི་ལྟ་བུ་ཞེ་ན། སྒྲུབ་པའི་ངོ་བོ་ནི་བརྩོན་འགྲུས་ཡིན་ལ། ད་སྒྲུབ་པའི་ངོ་བོ་གཙོ་བོ་འདྲ་ཅིག་ལབ་དགོས་མི་འདུག་སྒྲུབ་པ་ཡིན་ན་བརྩོན་འགྲུས་ཡིན་པས་ཁྱབ་ཀྱི་མ་རེད་བ། ད་དེ་ལ་ཡང་བརྩོན་འགྲུས་དེ་ལ་ཕར་བཤད་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱ་བ་ངན་ཞེན་གྱི་ལེ་ལོ་ཡི་གཉེན་པོ་དེ་ལ་མ་ཞེན་པའི་བརྩོན་འགྲུས། ད་བྱ་བ་ངན་པ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ནས་བྱ་བ་ངན་པ། བྱ་བ་ཕལ་པ་ལ་ཆགས་པ། འོ་དེ་རེད་བ། སྒོ་གསུམ་གྱི་བྱ་བ་ཕལ་པ་ལ་ཆགས་ནས། འོ་དེ་གི་གཉེན་པོ་དེ་ལ་ཡང་ག་རེ་ཟེར་སོང་། མ་ཞེན་པའི་བརྩོན་འགྲུས་ལ་གདམས་པའི་གདམས་ངག་ཟེར་ན་མི་འདུག་དེ་གསུངས་པ་རེད་བ། འདུག་སེ། དེ་ནི་ག་རེ་ཡིན་པ། སྒྱིད་ལུག་པའི་ལེ་ལོ་གི་གཉེན་པོ། ད་ལེ་ལོ་དེ་ལ་ཡང་གསུངས་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་གསུངས་ན། ད་གཉིས་པ་ད་ལྟ་སྒྱིད་ལུག་པའི་ལེ་ལོ་གི་གཉེན་པོ་དེ་ལ་ཡོངས་སུ་མི་ངལ་བའི་བརྩོན་འགྲུས་གདམས་པ་རེད་བ། སྒྱིད་ལུག་པའི་ལེ་ལོ་ཟེར་དུས་སྐབས་ལ་ང་ཚོ་དེ་རེད་འདུག་བ། ངལ་བ་དོན་མེད་ཀྱི་ད་ལས་ཀ་བྱེད་རེད་བ། ཤུགས་བསྐྱེད་ནས་ང་ཚོ་བསམ་བྱ་སྣང་བྱ་ལ་ཕར་སྒྱིད་ལུག་པ་ཟེར་དུས་ཕར་མ་བྱེད་པ་བྱས་ནས། ད་ང་ཚོ་ཅིག་དུས་རྒྱུན་བཤད་སྟངས་ལ་ཅིག་འབད་དེ། སློབ་སྦྱོང་བྱེད་མཁན་ཡིན་ནའི་འདྲ། ལས་ཀ་བྱེད་མཁན་ཡིན་ནའི་འདྲ། ཕར་ལས་ཀ་ཏག་ཏག་མ་བྱེད་པ་བྱས་ནས་འབད་དེ། སྒྱིད་ལུག་ཐེབས་ནས་བྱས་རྒྱུ་རེད་བ། བྱས་ན། འོ་དེ་སྒྱིད་ལུག་པའི་ལེ་ལོ་གི་གཉེན་པོ་དེ་ལ་ག་རེ་རེད། ཡོངས་སུ་མི་ངལ་བའི་བརྩོན་འགྲུས། དེ་དང་སྤྱིར་བཏང་ང་རང་ཚོ་ཆོས་བྱས་ན་དེ་རིང་ཉིད་ནས་བྱེད་ཟེར་རྒྱུ་བ། ཆོས་བྱས་ཀྱི་སང་ཉིན་འཆར་བྱེད་པ། ཆོས་དེ་ཆོས་དེ་རིང་ལས་ངན་ཅིག་ད་རང་གི་རང་གིས་མ་བསྐོར་བ། ཆོས་བྱས་ན་དེ་རིང་ཉིད་ནས་བྱེད་གསུང་གི་ཡོད་རེད་བ། འོ་དེ། ལྷག་པར་དུ་ད་ལྟ་ག་རེ་མདོ་གི་ཚིག་ཡིན་པ་ཡོད་དྲན་ན། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཆོས་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་རིགས། ད་རྒྱུ་མཚན་ཞེ་པོ་ཅིག་བཀོད་འདུག་སང་དང་འཇིག་རྟེན་ཕྱི་མ་གཉིས། རེད་བ། སང་ཉིན་ཉི་མ་ཤར་ཡ་དང་། ད་ང་ཚོ་ནམ་འཆི་ལ་ཉེ་མེད་ཡིན་ཟེར་དུས་ག་དུས་ཤི་ནས་སྐྱེ་བ་ཕྱི་མ་ག་དུས་ཡོང་འགྲོ་ཡིན་མིན་ཆ་མ་འཚལ་བ་རེད་བ། སང་ཉིན་ཉི་མ་མ་ཤར་གོང་ལ་དེ་དགོང་ཤི་བཞག་ན། སང་ཉིན་ཉི་མ་མ་ཤར་གོང་ལ་སྐྱེ་བ་ཕྱི་མ་དེ་རིང་འགྲོ་ཡོང་གི་རེད། དེ་ན་སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས་ཟེར་ན། སྔོན་ལ་སང་ཉིན་ཡོང་གི་རེད། སྐྱེ་བ་ཕྱི་མ་སླེབས་ཀྱི་རེད་ཟེར་ན་སོ་སོ་ལ་ལྟོས་ཏེ་ཐག་ཆོད་ཡ་མི་འདུག་བ། བྱས་ཙང་དེ་ཡིན་དུས་སྔོན་དུ་གང་འོང་གཏོལ་མེད་པས། གཏོལ་མེད་པ་ཡིན་སོང་ཙང་བྱས་ན་སང་ཉིན་ཉི་མ་མ་ཤར་ན་ལ་སྐྱེ་བ་ཕྱི་མ་སླེབས་ཡག་གི་ཉེན་ཁ་ཡོད་པ་ཡིན་སོང་ཙང་བྱས་ན་སང་གི་ཆོས་ལ་མ་འབད་པར། ད་སང་ཉིན་ང་རང་ཚོ་འཇིག་རྟེན་པ་གི་མང་ཆེ་བ་དེ་ར་སང་ཉིན་གནངས་ཉིན་ཅིག་བྱས་ཨ་ནི་བྱ་བ་བྱེད་ཡ་ཤ་སྟག་འཁོར་བྱས་ནས། བྱས་ཙང་འཇིག་རྟེན་ཕྱི་མ་འགྲོ་ཡ་ལ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད། རེད་བ། ང་ཚོ་ཡང་ཅིག་ས་ཆ་གཞན་དང་གཞན་དང་གཞན་དུ་འགྲོ་དགོས་ཡོད་ན་ཡང་གྲ་སྒྲིག་ཞེ་པོ་བྱེད་ཀྱི་རེད་བ། འགྲོ་ཡ་གི་ཅིག་མོ་ཊ་ནང་འགྲོ་གི་ཡོད་ན་འདྲ། རི་ལི་འགྲོ་གི་ཡོད་ན་འདྲ། གནམ་གྲུ་འགྲོ་གི་ཡོད་ན་དེ་ཚོ་ཡི་འཛིན་གཏོང་ཡ་དང་ཅིག་ཕ་གི་བསྡད་ས་གི་གྲ་སྒྲིག་བྱེད་ཡ་དང་། འགྲོ་ཡ་གི་ཅིག་ཞེ་པོ་ཅིག་བྱེད་ཀྱི་རེད་བ། ཡིན་ན་ཡང་འཇིག་རྟེན་ཕྱི་མ་འགྲོ་ཡ་ལ་གྲ་སྒྲིག་བྱེད་ཀྱི་ཡོད་མ་རེད། དེ་འགྲིག་གི་ཡོད་མ་རེད། བྱས་ན་དེ་ཡིན་དུས་སང་གི་ཆོས་ལ་མ་འབད་པར་ཕྱི་མའི་དོན་ལ་འབད་པ་རེད། བྱས་ན་སང་ཉིན་ཉི་མ་མ་ཤར་གོང་ལ་ཡ་སྐྱེ་བ་ཕྱི་མ་འོ་སླེབས་ཡ་ཉེན་ཁ་ཡོད་པ་ཡིན་སོང་ཙང་། ད་སྐྱེ་བ་ཕྱི་མ་སླེབས་སོང་ན་གྲ་སྒྲིག་ཅིག་མ་བྱས་ན་ཡང་དཀའ་ལས་འཕྲད་ཀྱི་རེད། ང་ཚོ་ཡང་ས་ཆ་གཞན་དག་འགྲོ་དགོས་ནས་གྲ་སྒྲིག་མ་བྱས་ན་དཀའ་ལས་འཕྲད་ཀྱི་རེད་བསམ་བྱས་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་སྐྱེ་བ་ཕྱི་མ་འགྲོ་དགོས་པ་དེ་ཐག་ཆོད་རེད་ད། 100%་རེད། སྐྱེ་བ་ཕྱི་མ་འགྲོ་དགོས་པ་100%་རེད། ཡིན་ནའི་སྐྱེ་བ་ཕྱི་མ་ག་དུས་ཡོང་གི་རེད་ཟེར་ཏེ། བྱས་ན་སང་དང་དེ་སྐྱེ་བ་ཕྱི་མ་གཉིས་བྱེད་ཀྱི་ཡིན་ན་སྔོན་ལ་གང་ཡོང་ལྟོས་མི་འདུག་བྱས་ན་དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ཕྱི་མའི་དོན་ལ་འབད་པ་རེད་ཟེར་ཡ་དང་། ཆོས་བྱས་ན་དེ་རིང་ཉིད་ནས་བྱེད་ཟེར་ཡ་གི་ད་གནད་འགག་དེ་རེད་ད། བྱེད་དགོས་རྒྱུ་མཚན་དེ་རེད་ད། འདུག་སེ་ཡ། བྱས་ཙང་སྒྱིད་ལུག་པའི་ལེ་ལོ་ཡི་གཉེན་པོ་དེ་ལ་ཡོངས་སུ་མི་ངལ་བའི་བརྩོན་འགྲུས་དང་། བདག་ཉིད་ལ་བརྙས་པའི་ལེ་ལོ་ཡི་གཉེན་པོ་དེ་ལ་ལམ་ཡོངས་སུ་བཟུང་བའི་བརྩོན་འགྲུས། ད་བདག་ཉིད་ལ་བརྙས་པ་ཟེར་དུས་སྒང་ལ་ཡང་སོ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 ་གི་ད་ག་རེ་ཟེར་ངས་འཇོག་གི་མ་རེད་ཟེར་རྒྱུ་རེད་བ། སོ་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 གི་དེ་ཡང་སེམས་ཞུམ་ནས་རེད་བ། ད་སེམས་ཤུགས་ཆག་ཟེར་ན་མི་འདུག་སེམས་ཞུམ་ནས་སོ་སོ་སོ་ལ་མཐོང་ཆུང་བྱེད་ཟེར་ན་མི་འདུག་ ད་ངས་ག་གེ་འཇོག་གི་མ་རེད་ཟེར་ཡག་ཅིག་ན། བདག་ཉིད་ལ་བརྙས་པའི་ལེ་ལོ་གི་གཉེན་པོ་དེ་ལ། ཡོངས་སུ་བཟུང་བའི་བརྩོན་འགྲུས་སུ། ལམ་ཡོངས་སུ་བཟུང་བའི་བརྩོན་འགྲུས་སུ་ད་སྙིང་སྟོབས་བསྐྱེད་ནས། རེད་བ། ལས་དོན་ག་འདྲ་ཅིག་ཡིན་ན་ཡང་ཁོ། སོ་སོ་གི་བྱ་བ་མ་བརྩམས་ར་མ་གཏོགས་ལ་ཡང་བརྩམས་ནས་མ་འགྲུབ་པ་ཅིག་དང་བྱེད་མི་ཐུབ་པ་གང་ཡོད་མ་རེད། གང་ལ་བརྩོན་འགྲུས་ཅི་ཡོད་པ་དེ་ལ་ཆོས་ཀུན་ཡོད་པ་ཡིན། ཕྱིར་མདོ་དྲན་པ་ཉེར་བཞག་གི་ཚིག་ཡིན་པ་ཡོད་དྲན་སོང་། རེད་བ། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་ལ་རོ། ང་ཚོ་དབུ་མ་འཇུག་པ་ཅིག་ནི་དེ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡང་ང་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ཁྱོད་ནི་ལེ་ལོ་ཅན་གྱི་འཁོར་བར་འཁོར་གསུངས་པ་རེད། བྱས་ཙང་བརྩོན་འགྲུས་ཡོད་ན། ཡོན་ཏན་ཡིན་ན་ཡང་མ་ལུས་པ་ཐམས་ཅད་བརྩོན་འགྲུས་ཡོད་ན་སླེབས་ཡོང་གི་རེད། ལས་དོན་ག་འདྲ་ཅིག་ཡིན་ནའི་བྱས་ན་བརྩོན་འགྲུས་བརྩམས་པ་ཡིན་ན་ཨ་ནི་ག་རེ་ལས་དོན་དེ་སླེབས་ཡོང་གི་རེད། དོན་དག་འགྲུབ་ཡོང་གི་རེད། བྱས་ཙང་ང་ཚོ་དོན་དག་འགྲུབ་ཡག་གི་དེ་འགྲུབ་ཚོད་ཀྱི་བརྩོན་འགྲུས་བརྩམ་གི་ཡོད་མ་རེད། དེ་མ་བརྩམས་ཡོང་དུས་ནི་འགྲུབ་གི་ཡོད་མ་རེད། བྱས་ན་རིགས་གཅིག་གིས་ད་ལྟ་ང་ཚོ་དཔེ་ཆ་ཤེས་ཀྱི་མི་འདུག་ཟེར་གི་རེད། དཔེ་ཆ་ཤེས་ཡག་གི་མ་བལྟས་པ་ཡིན་སོང་ཙང་མ་ཤེས་པ་རེད་མ་གཏོགས་བལྟས་ན་མ་ཤེས་པ་ཡོད་མ་རེད། རེད་བ། མ་ཀློག་མཁས་པ་ཡོང་མི་སྲིད། ཀློག་ན་མི་ཤེས་ཡོང་མི་སྲིད་ལབ་རོ། མ་ཀློག་ན་མཁས་པ་ཡོང་ཡ་ཡོད་མ་རེད། ཀློག་ན་མི་ཤེས་པ་ཡོང་ཡ་ཡོད་མ་རེད། བྱས་ན་ང་ཚོ་སྦྱང་དགོས་ཡོད་མ་རེད། བྱས་ན་འདི་ཡིན་སོང་ཙང་གང་ལ་ལེ་ལོ་ཅི་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན་ཟེར་ལབ་དགོས་རེད། ད་ལེ་ལོ་བྱེད་བསྡད་པ་ཡིན་ན་ཨ་ནི་ག་གེ་ཡོང་ཡ་ཡོད་མ་རེད། ཚེ་འདི་གི་བྱ་བཞག་ཡིན་ནའི་ཡོང་ཡ་ཡོད་མ་རེད། སྐྱེ་བ་ཕྱི་མ་གི་ད་ཕན་ཆད་ཀྱི་ད་ང་ཚོ་འདིའི་གོང་ལ་ཞུ་བ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་། དེ་ནས་ཡར་སླེབས་སོང་ན་སྐྱེས་བུ་འབྲིང་སླེབས་སོང་ན་ཐར་པའི་གོ་འཕང་། རེད་བ། འཁོར་བ་ལས་ཐར་པའི་ཐར་པའི་གོ་འཕང་། དེ་དེ་ལ་ཡར་རབ་བྱས་ནས་སྐྱེས་བུ་ཆེན་པོའི་གི་སྐྱེ་བ་ཡིན་ན་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་། དེ་ཚང་མ་ལ་ཡར་བརྩོན་འགྲུས་བྱས་ནས་ཡོང་དགོས་རེད་མ་གཏོགས་བརྩོན་འགྲུས་མ་བྱས་ན་ཡོང་ཡ་ཡོད་མ་རེད། འོ་བྱས་ཙང་དེ་ཡིན་སོང་ཙང་ཐམས་ཅད་བརྩོན་འགྲུས་ལ་རག་ལས་ཀྱི་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། དེ་དང་འདི་ག་དུས་ལ་ཡ་ལེ་ལོ་གསུམ་གྱི་གཉེན་པོ་དེ་ལ་བརྩོན་འགྲུས་གསུམ་འགྲོ་སོང་ཨ། ཡ་ད་འགྲིག་གི་འདུག་བྱས་ཙང་ལས་དོན་ག་འདྲ་བྱས་ནས་སོ་སོ་གི་སྙིང་སྟོབས་བསྐྱེད་བྱས་ནས་སེམས་དེ་མ་ཞུམ་པ་བྱས་ནས་སྙིང་སྟོབས་བསྐྱེད་ནས་སྒྲུབ་ཀྱི་ཡིན་ན། ཨ་ནི་ཁོ་ལས་ཀ་ག་འདྲ་བྱས་ནས་སོ་སོ་གི་རྒྱན་དུ་འཁོར་དུ་མ་སོང་རྒྱན་དུ་སོང་ཡོང་གི་འདུག་ཨ་ནི་དཀའ་ངལ་ཡོད་མ་རེད་ད། དེ་ནི་ང་ཚོ་དཔེ་ཆ་ལྟ་མཁན་འདྲ་དེ་ཡིན་གྱི་འདུག་དེ་ལྟ་དེ་ཁ་སང་དཔེ་ཆ་ལྟ་ཡ་ལ་དབྱིངས་འཇིག་རྟེན་ཕལ་པ་སྐད་ཆ་བཤད་ན་དཔེ་ཆ་ལྟ་ཡ་ལ་དབྱིངས་ཞུགས་ཡ་ཡོད་རུང་། དབྱིངས་དེ་སླེབས་ཡོང་ནས་དཀའ་ངལ་ཁྱོན་ནས་ཡོད་མ་རེད་ད། དཔེར་ན་ཟེར་བ་ང་ཚོ་རྩེད་མོ་འདྲ་བྱས་ནས་ཡ། ཅིག་ག་ཅིག་སྤོ་ལོ་རྒྱག་ཡ་གི་རྩེད་མོ་རྩེ་ཡ་འདྲ་བྱས་ན་སོ་སོ་སྤོ་ལོ་ལ་དགའ་བོ་ཡོད་ན་དབྱིངས་ཡོད་ན། ཉི་མ་ཚ་པོ་སྒང་ལ་དང་འདམ་བག་སྒང་ལ་སྤོ་ལོ་རྒྱག་ནས་དཀའ་ངལ་གང་མི་འདུག་ཨ། དེ་དཀའ་ངལ་མེད་དེ་ག་རེ་སོ་སོ་ཡི་བྱས་ན། ག་རེ་ཟེར་སྤོ་ལོ་ལ་དགའ་སྣང་དང་དེ་གི་སྙིང་སྟོབས་དུ་མ་སོང་ནས་དེ་ཡོད་རོ། དེ་ཡིན་དུས་དཀའ་ངལ་ཚོར་གི་ཡོད་མ་རེད། འོ་དེ་ནང་བཞིན་དཔེ་ཆ་ལྟ་ཡག་གང་ཁོ་ཕར་ཅིག་དབྱིངས་འདྲ་ཞིག་དང་ཕར་ཅིག་ཞུགས་སོང་ན་དཀའ་ངལ་ཡོད་མ་རེད། དེ་ནས་དེ་ཚེ་ཅིག་བརྩོན་འགྲུས་བརྩམས་ཐུབ་པ་དེའི་ཚོད་ཀྱིས་ཨ་ནི་ག་རེ་རེད། དཔེ་ཆ་དེ་ཤེས་ཡོང་གི་རེད་བ། ཨ་ནི་ང་ཚོ་ཡར་ངོའི་ཟླ་བ་ནང་བཞིན་བྱས་ནས་སློབ་སྦྱོང་དེ་ཡར་ཡར་འགྲོ་ཡ་ཐུགས་སུ་ཡོང་གི་ཡོད་རེད། ཡ་ད་འགྲིག་གི་འདུག་མདོ་ཡི་དབང་དུ་བྱས་ན་ཐ་མ་ཀློག་བྱ་འགྲིག་བྱང་ཆེན་ཡི་ལུས་མི་དམིགས་པ་དང་ངག་མི་དམིགས་པ་དང་སེམས་མི་དམིགས་པ་དེ་ཡི་ཚེ། བྱང་ཆེན་ལུས་དང་ངག་དང་ཡིད་ཀྱི་གནས་ངན་ལས་ཡོངས་སུ་སྦྱོང་བ་ཡིན་ནོ་ཞེས་སོགས་ཀྱི་དང་པོ་ལ་གདམས་པ་ད་གིན་ང་ཚོ་ག་རེ་ཡིན་པ། བྱ་བ་ངན་ཞེན་གྱི་ལེ་ལོ་གི་གཉེན་པོ་མ་བྱས་པའི་བརྩོན་འགྲུས་ལ་གདམས་པ་བྱས་ན་བྱ་བ་ཕལ་པ་ཟེར་ནའི་འདྲ་བྱ་བ་ངན་པ་ཟེར་ནའི་འདྲ་ད་དོན་མེད་ཀྱི་བྱ་བ་སྒང་ལ་ཡ། མགོ་མ་འཁོར་བ་བྱས་ནས། འོ་འདུག་སེ་བྱས་ནས། ཨ་ནི། ཅིག་དོན་ཡོད་ད་ང་ཚོ་སྙིང་པོ་བླང་དགོས་ཟེར་གྱི་ཡོད་རེད་བ། ང་ཚོ་འཇིག་རྟེན་མི་ལུས། ད་རྙེད་དཀའ་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། འཕྲད་དཀའ་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་དེ། མཐུན་རྐྱེན་འདི་འདྲའི་གི་འཛོམས་པའི་སྐབས་ལ་ཡ་ད་སོ་སོ་གི་སྙིང་པོ་བླང་ཡ་ཅིག་དང་དོན་དག་ཡོད་པ་ཅིག་མ་བྱས་ན། ཨ་ནི་ཅིག་ཕངས་པོ་འདྲ་ཅིག་རེད་བ། དཔེར་ན་ནོར་བུ་ཡོད་ས་གི་གླིང་ཞིག་སླེབས་ནས་ཚུར་ལོག་ཡོང་དུས་ནོར་བུ་ག་གེ་གེ་ཡ་མེད་པ་ཞིག་སྟོང་པ་ཞིག་ལག་སྟོང་ལོག་པ་ཡིན་ན་ཕངས་པོ་ཞེ་པོ་ཡོང་གི་རེད་བ། དེ་ནང་བཞིན་གྱི་ད་དེ་འདྲའི་གི་ང་རང་ཚོ་མཐུན་རྐྱེན་གཞུང་ཆེན་ཁག་ལ་ཡ་ད་གཞུང་ཆེན་ཁག་སློབ་སྦྱོང་བྱེད་ཡ་ལ་ད་ག་ཚད་མ་རེད་བ། མི་དེ་ཡིན་ནི་བསོད་ནམས་ཅིག་དང་ལས་སླ་པོ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་འབྲས་བུ་གི་ཆ་ནས་བལྟ་ན་དགོས་འདུག་ཁོ་ལས་སླ་པོ་ཁོ་རང་མི་འདུག་བྱས་ན་དེ་ཡིན་སོང་ན་རྒྱུ་ཡོད་ན་ཕུན་སུམ་ཚོགས་པ་ཞིག་མེད་ན་འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་མ་རེད། རྒྱུ་ཚོགས་པ་ལས་འབྲས་ཆེ་བ་ཟེར་ང་ཚོ་དཔེ་ཆ་ད་སྟ་རེ་ལྟ་བུ་དེ་ཉིད་འགྲོ་ཚར་རེད་བ། བྱས་ན་རྒྱུ་ཚོགས་དགོས་རེད། བྱས་དེ་འདྲའི་གི་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་བྱེད་ཡ་གོ་སྐབས་རག་ཡ་དང་དེ་འདྲ་ཡོང་ཡ་དེ། ང་ཚོས་ལབ་པ་ནང་བཞིན་བྱས་ནས་ཚེ་སྔོན་སྐྱེ་བ་རིན་པོ་ཆེ་ད་ལྟ་མི་ལུས་རིན་ཆེན་བཙལ། ད་ལྟ་མི་ལུས་རིན་པོ་ཆེ་ཕྱི་མ་ད་ལྟ་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་སྐྱེ་ཨང་ཟེར་ཡ་ནང་བཞིན་གྱི་ད་ཞེ་པོ་གནད་འགག་རེད་དོ། སྐྱེ་བ་སྔ་མ་གི་ང་རང་ཚོའི་གཞུང་ཆེན་མོ་འདི་འདྲ་ལ་བསླབ་པ་སློབ་གཉེར་བྱེད་ཡ་གི་མཐུན་རྐྱེན་ཟེར་ན་མིན་ན་རྒྱུ་ཚོགས་དེ་བསགས་ནས་ད་ང་རང་ཚོ་ད་ལྟ་ སྐྱེ་བ་དེ་བླངས་པ་རེད། རེད་བ། ད་སྐྱེ་བ་བླངས་ཚར་དུས་ད་ཁྱེད་ལ་མཐུན་རྐྱེན་འདི་འདྲ་ཞིག་འཛོམས་པའི་གི་ང་རང་ཚོ་དགེ་སློང་རིན་པོ་ཆེ་ཡིན་ཟེར་ན་མི་ལུས་རིན་པོ་ཆེ་ཐོབ་ནས་ད་སྐྱེ་བ་ཕྱི་མ་གཡང་ལ་མར་སོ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 ་གཡང་ལ་མར་མཆོང་མ་འགྲོ་ཡ་བྱས་ནས་བྱས་ཙང་ད་ལམ་ཁ་དེ་མ་སོང་ཡང་བསྐྱར་ཡར་ཡར་འགྲོ་ཡ་སྡུག་རུ་ག་བ་གོ་བ་བྱས་ཙང་ཡར་ཡར་འགྲོ་ཡ་གི་ཅིག་བཟོ་དགོས་ཀྱི་ཡོད་རེད། བྱས་ན་ག་རེ་ཟེར་ན་ད་ལྟ་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་སྐྱེ་འོང་གསུངས་པ་ནང་བཞིན་འགན་ང་ཚོ་ལ་ཡོད་རེད། སོ་སོ་ལ་ཡོད་རེད། བྱས་ན་ང་ཚོ་སོ་སོར་ཐར་པའི་སྡོམ་པ་ལབ་ཀྱི་འདུག་བ། དེ་གོ་རྒྱུ་ཞེ་པོ་འདུག་བ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་གྱི་འདུག་བ། སོ་སོ་གིས་བཤགས་དགོས་པ་རེད། མདོ་ནང་ལ་གཅིག་ཡིན་ན་བདག་ཉིད་བདག་གི་མགོན་ཡིན་ཞིང་། གཞན་ནི་སུ་ཞིག་མགོན་དུ་འགྱུར་ཟེར། བདག་ཉིད་ལེགས་པར་ཐུལ་ཡོད་ན། མཁས་པས་མཐོ་རིས་ཐོབ་པར་འགྱུར་ཟེར། དེ་ནི་སོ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 ་གི་མགོན་རེད། སོ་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 གི་སྐྱབས་རེད། སོ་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 གི་དཔུང་གཉེན་རེད། གཞན་དག་ཅིག་ཡོད་མ་རེད། སོ་སོ་གིས་ཡག་པོ་མ་བྱས་ན་བདག་ཉིད་བདག་གི་དགྲ་ཡང་རེད་ད། སོ་སོ་སྡུག་པ་ལ་སྐྱེལ་བཞག་གི་རེད་བ། སྡུག་པ་ལ་སྐྱེལ་མཁན་དེ་ལ་སོ་སོ་ལ་སྡུག་པ་བྱེད་མཁན་ལ་དགྲ་ལབ་ཡ་དེ་རེད། ང་ལ་གནོད་བྱེད་མཁན་དེ་ལ་ངའི་དགྲ་ཡིན་ཟེར་བ་དེ་རེད། རེད་བ། སོ་སོ་སོ་སོའི་དགྲ་ཆགས་སོང་དེ་ནི། བྱས་ཙང་འདི་ཡིན་སོང་ཙང་། འོ་ད་གཙོ་བོ་སོ་སོའི་ངོས་ནས་འོ་ད་དུ་ཞིག་འགན་འདི་མ་སོ་སོ་ལ་ཡོད་རེད་ཡ། ད་འགྲིག་གི་འདུག་འོ་ད་དེ་བྱང་ཆེན་གཟུགས་སུ་མི་རློམ་པ་དང་ཞེས་པ་ནི་བླ་མེད་རྫོགས་བྱང་དུ་རློམ་པ་མེད་པར་དེ་ལྟ་ན་ཤཱ་རིའི་བུ་བྱང་ཆེན་དེ་ནི་ཕ་རོལ་ཕྱིན་དྲུག་གི་ག་རེ་ཟེར། དེ་ནི་ཕ་རོལ་ཕྱིན་དྲུག་གི་རྣམ་པར་འཕེལ་ཏེ་སུས་ཀྱང་ཐུབ་པ་མ་ཞེས་སོགས་ཀྱི་གཉིས་པ་ལ་སྡང་ཟེར། གཉིས་པ་ག་རེ་ཡིན་པ་ད་གིན་སྒྱིད་ལུག་པའི་ལེ་ལོ། བསམ་ཤེས་སྣང་ཚད་ལ་ལུས་ཀྱི་དེ་འདྲ་བའི་ག་རེ་ཟེར། སྒྱིད་ལུག་ངན་པ་བྱས་རྒྱུ་རེད་བ། འོ་དེ་འདྲ་མ་ཡིན་པ་བྱས་ནས་དེ་ཡི་གཉེན་པོ་ལྟར་ཡོངས་སུ་མི་ངལ་བརྩོན་འགྲུས་ལ་གདམས་པར་བྱེད། ད་གསུམ་པ་དེ་ག་རེ། བྱང་ཆེན་ཡེ་ཤེས་གང་དང་ལྡན་པ་ཤར་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་དེ་བཞིན་གཤེགས་པ་ཞེས་སོགས་ཀྱི་གསུམ་པ་ལ་གདམས་པ་ཟེར་དུས་ག་ལ་བདག་ཉིད་ལ་བརྙས་པའི་ལེ་ལོ་གི་གཉེན་པོ། འོ་འདུག་ཟེར་ནས། ད་སེམས་བྱུང་ནི་ང་ནི་ག་གེ་འཇུག་གི་མ་རེད་ཟེར་ཡ་གི་ད་སོ་སོ་སོ་མ་སེམས་ཤུགས་ནི་མ་སོང་ཆག་ཟེར་ན་མི་འདུག་སེམས་བྱུང་བྱས་ནས། ད་ང་ཚོ་སོ་སོ་སོ་ལ་མཐོང་ཆུང་ཟེར་ན་ཁྱད་གསོད་ཆགས་འགྲོ་གི་རེད་བ། དེ་གཙོ་བོ་ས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 ོ་གི་ལ་ཡ། ཡིན་གཅིག་མིན་གཅིག་སྤོབས་པ་ཟེར་ན་ཡང་མིན་ན་སོ་སོ་སོ་ལ་ཡ་ཡིད་ཆེས་དང་། ད་སོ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 ་ལ་ཡིད་མ་ཆེས་ན་དེ་ནི་ཚར་རེ་སྒྲུང་རྫོགས་རོ། མི་ནི་མ་ཟེར་སྒྲུང་རྫོགས་རོ་ད་དེ། བྱས་ཙང་དེ་ཡིན་ནི་སོ་སོ་སོ་ལ་ཡ་ཡིད་ཆེས་བྱས་ནས་ཨ་ནི། སྙིང་སྟོབས་བསྐྱེད་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་བསྐྱེད་ནས་ཨ་ནི། ཅིག་ཚེ་འདི་ལ་ཡིན་ནའི་འདྲ་ད་གཙོ་བོ་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་འོ་འདུག་ཟེར་ནས། བརྩོན་དགོས་ཀྱི་ཡོད་རེད། བརྩམ་དགོས་ཀྱི་ལས་ཀ་དེ་མ་སོང་། འོ་ད་འདུག་ཟེར་ནས་ག་རེ་ཟེར་སོང་། གསུམ་པ་ལ་གདམས་པ་ཡིན་ཏེ་རེད་པས། དང་པོ་སྒོ་གསུམ་གྱི་བྱ་བ་ཕལ་པ་ལ་ཞེན་པའི་གི་ལེ་ལོ་གི་ཨ་ནི་སེལ་བྱེད་དུ་གདམས་པ་དང་། གཉིས་པ་དེ་གི་ངལ་བ་ལེ་ལོ་སེལ་བྱེད་དུ་གདམས་པ་དང་། གསུམ་པ་དེ་གི་སྒྲུབ་པ་རྒྱ་ཆེན་པོ་འོ་དུ་ཉམས་སུ་ལེན་པའི་འགལ་རྐྱེན་སེལ་བྱེད་དུ་གདམས་པའི་ཕྱིར་ཏེ། ད་རྩ་བ་བྱེད་མཁན་འདི་ཉིད་བསྟན་བཅོས་སུ་འགྲེལ་པ་ལས་མ་ཞེན་ཟེར་ནས། མ་ཞེན་པའི་བརྩོན་འགྲུས་གདམས་པའི་གདམས་ངག་དེ་རེད་བ། ཡོངས་སུ་མི་ངལ་བའི་བརྩོན་འགྲུས་གདམས་པའི་གདམས་ངག་རེད་བ། ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་གདམས་པའི་གདམས་ངག་ཅིག་སྟེ། ད་ག་ཚད་འགྲོ་སོང་། ད་དུང་བཅུ་གི་ནང་ག་ཚད་འགྲོ་སོང་། དྲུག་འགྲོ་ཚར་སོང་ཨ། ད་གིན་གསུམ་འགྲོ་ཚར་ཡིན་པ། ད་ད་ལྟ་གསུམ་སླེབས་སོང་ཨ། བརྩོན་འགྲུས་གསུམ་སླེབས་ཡོང་དུས་ག་ལ་གདམས་ངག་10་གི་ནང་ལོགས་ལ་ཡ་དྲུག་འགྲོ་ཚར་རེད། ད་ད་ལྟ་ང་ཚོ་བདུན་པ་དང་བརྒྱད་པ། དགུ་པ་དང་10་པ་ཟེར་ནས་བཞི་ལྷག་བསྡད་ཡོད་རེད་བ། བདུན་པ་བཤད་ངག་ལ་གདམས་པའི་གདམས་ངག་ཨ་ནི་ག་རེ། བརྒྱད་པ་དེ་མངོན་ཤེས་དྲུག་ལ་གདམས་པའི་གདམས་ངག་ཨ་ནི་དགུ་པ་མཐོང་ལམ་ལ་གདམས་པའི་གདམས་ངག་10་པ་དེ་སྒོམ་ལམ་གདམས་པའི་གདམས་ངག་རེད་བ། ཡ་ད་མར་ཀློག་བཞག་ཞུ། ད་གདམས་ངག་10་གི་ནང་ནས་བདུན་པ། ད་དྲུག་འགྲོ་ཚར་སོང་བ། འོ་ན་ད་བདུན་པ་ག་རེ་ཟེར། བཤད་ངག་ལ་གདམས་པའི་གདམས་ངག་འཆད་པའི་རྒྱུ་མཚན་ཡོད་དེ། སྒྲུབ་པ་རང་དབང་དུ་འཇུག་པའི་ཆེད་ཡིན་པའི་ཕྱིར། མདོ་ཡི་དབང་དུ་བྱས་ན། བྱང་ཆེན་ཤ་ཡི་མིག་གིས། ད་བཤད་ངག་མཛུབ་གུ་བཙུགས་ཡོང་གི་རེད། ད་གྲངས་འདྲེན་བྱེད་ཀྱི་འདུག་ཤ་ཡི་མིག་གིས་ཟེར་དུས་ཤན་དང་པོ་དེ་རེད། ཤ་ཡི་ཤན་ཟེར་གི་རེད། ཤ་ཡི་མིག་གསུང་གི་རེད། འོ་འདུག་སེ་བྱས་ནས་ཤ་ཡི་མིག་གིས་དཔག་ཚད་100་མཐོང་བ་ཡོད་དོ་ཞེས་པ་ནི་དཔག་ཚད་200་དང་300་དང་400་དང་500་དང་1000་དང་འཛམ་བུ་གླིང་དང་གླིང་གཉིས་དང་གླིང་གསུམ་དང་གླིང་བཞི་དང་སྟོང་དང་པོ་སྟོང་གཉིས་པ་སྟོང་གསུམ་སྟོང་འཇིག་རྟེན་གྱི་ཁམས་མཐོང་བ་ཡོད་དོ། ད་དཔག་ཚད་100་ནས་1000་ཚུན་ཆད་ལབ་ཀྱི་ཡོད་རེད་བ། འཇིག་རྟེན་གྱི་གཟུགས་ཕྲ་རགས་མཐོང་ཡ་དེ་རེད། ཤན་དང་པོ་ལ་གདམས་པ་ཟེར་དུས་ཤན་དང་པོ་དེ་ག་རེ་ཡིན་པ། ལྷ་ཡི་ཤན་ལ་གདམས་པའི་གདམས་ངག་རེད་བ། ཤན་དང་པོ། ཤ་ཡི་ཤན་སོ། ཤ་ཡི་ཤན་ལབ་དགོས། འདི་ལ་ཡང་ལྷ་ཡི་ཤན་དེ་གཉིས་པ་དེ་རེད་བ། ཤན་དང་པོ་དེ་ག་རེ་རེད། ཤ་ཡི་ཤན་ལ་གདམས་པའི་གདམས་ངག་ཤ་ཡི་མིག་ཡང་གསུང་གི་འདུག་ཤ་ཡི་ཤན་ཡང་གསུང་གི་རེད། ཡང་ཤ་ཡི་མིག་དང་ཤ་གི་ཤན་གཉིས་ལ་ཡང་ཁྱད་པར་འབྱེད་ཡ་ཅིག་ལ་ཡོང་གི་འདུག་ད་དེ་རྩོད་པ་ཡོད་རེད། ད་གཉིས་པ་དེ་རེད། བྱང་ཆེན་ལྷ་ཡི་མིག་གིས་ཤར་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་སོ། དེ་བཞིན་དུ་ཕྱོགས་གཞན་དགུ་ལ་ཡང་། ད་ཕྱོགས་10་ཡོད་རེད་བ། ཕྱོགས་གཞན་དགུ་ལ་ཡང་གཞན་ནི་གསུངས་པ་ནང་བཞིན་ད་ཕྱོགས་གཞན་དགུ་ལ་ཡང་ག་རེ་ཟེར་སོང་། གངྒཱའི་ཀླུང་གི་བྱེ་མ་སྙེད་སེམས་ཅན་འཆི་འཕོ་བ་དང་སྐྱེ་བ་ཤེས་ཡ་དེ་རེད་བ། འོ་ད་འདུག་སེ་བྱས་ནས། ཤན་གཉིས་པ་ལ་གདམས་པ་ཟེར་དུས། ལྷ་ཡི་ཤན་གསུང་གི་འདུག་ལྷ་ཡི་མིག་ཡང་ཟེར་གི་རེད། ད་ལྷ་ཡི་ཤན་དང་། མངོན་ཤེས་དྲུག་གི་ནང་ལོགས་ལ་ཡང་འཆི་འཕོ་སྐྱེ་ཤེས་ཀྱི་མངོན་ཤེས་གཉིས་པོ་དེ་ལ་ད་ ད་ཁོ་གཉིས་དཔེ་ཅན་འདྲ་པོ་འདྲ་ཅིག་ཡོད་རེད། འདུག་ཟེར། བྱང་ཆུབ་སེམས་ཅན་ལ་སྤྱོད་པའི་ཚེ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཨ་ནི་མ་ཤེས་མ་མཐོང་མ་བསམ་ཁོང་དུ་མ་ཆུད་པ་དེ་ནི་ཤཱ་རིའི་བུ་ཨ་ནི་བྱང་ཆེན་གྱི་ཤེས་རབ་ཀྱི་མིག་གིས་ཨ་ནི་ཡོངས་སུ་དག་པའོ་ཞེས་སོགས་ཀྱི་སྤྱན་གསུམ་པ་ལ་ཤེས་རབ་ཀྱི་སྤྱན་ཡང་གསུང་གི་འདུག་བ། ད་ལྟ་ང་ཚོ་དཔེ་ཅན་དང་ག་རེ་གསུངས་ཤག་ཤེས་རབ་ཀྱི་མིག་ཤེས་རབ་ཀྱི་མིག་དང་དཔེ་ཅན་གྱི་མར་འོག་ལ་སྤྱན་ལྔ་གི་མཚན་ཉིད་བཞག་ཡོང་དུས། ཤེས་རབ་ཀྱི་སྤྱན་ལབ་ཀྱི་རེད། ད་མདོ་ཡི་མར་བྱས་ཡོང་དུས་ཤེས་རབ་ཀྱི་མིག་གསུངས་ཡོང་དུས་ཤེས་རབ་ཀྱི་མིག་དང་ཤེས་རབ་ཀྱི་སྤྱན་གཉིས་ལ་ཁྱད་པར་མེད་ངེས་ཟེར་ནས། ད་གིན་གོང་དུ་གསུངས་པ་ནང་བཞིན་ལྷ་ཡི་མིག་དང་ལྷ་ཡི་སྤྱན་གཉིས་ལ་ཁྱད་པར་མེད་ངེས་ཅེས། ཤ་ཡི་མིག་དང་ཤ་ཡི་སྤྱན་གཉིས་ལ་ཁྱད་པར་མེད་ངེས་འདྲ་ཞིག་གསུངས་ཡོང་གི་འདུག་བ། འདུག་ཟེར། ད་སྤྱན་གསུམ་པ། བྱང་ཆེན་ཆོས་ཀྱི་མིག་ད་ཆོས་ཀྱི་མིག་ཡང་ཟེར་གི་རེད། བཞི་པ་དེ་རེད་བ། འོ། ཆོས་ཀྱི་མིག་ཡང་གསུང་གི་རེད། ཆོས་ཀྱི་སྤྱན་ཡང་གསུང་གི་རེད། གང་ཟག་འདི་ནི་དད་པའི་རྗེས་སུ་འབྲང་བ་དང་། གང་ཟག་འདི་ད་དབང་པོ་རྣོན་རྟུལ་ཤེས་ཡ་དེ་རེད་འདུག་གང་ཟག་འདི་ནི་ཆོས་ཀྱི་རྗེས་སུ་འབྲང་བ་ཞེས་སོགས་ཀྱི་སྤྱན་བཞི་པ་ལ་གདམས་པ་ཡིན་ཏེ། བྱང་ཆེན་སེམས་ཅན་ལ་སྤྱོད་པའི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ད་འདི་རེད། སྤྱན་ལྔ་པ་དེ་རེད་འདུག་སངས་རྒྱས་ཀྱི་སྤྱན་གསུངས་པ་རེད། འོ་སེམས་ཅན་ཐམས་ཅད་ཆོས་ཐམས་ཅད་ཅིག་ཅར་དུ་སྐད་ཅིག་མ་གཅིག་ལ་ཡ་ད་མངོན་སུམ་གྱིས་རྟོགས་པ་དེ་ལ་ཡ་སངས་རྒྱས་ཀྱི་སྤྱན་མ་གཏོགས་ཡོད་མ་རེད་བ། སྤྱན་ལྔ་པ་ལ་གདམས་པ་ཡིན་ཏེ། སངས་རྒྱས་ཀྱི་མིག་ཡང་གསུང་གི་འདུག་སངས་རྒྱས་ཀྱི་སྤྱན། ཨ་ནི་འདུག་སེ་གདམས་པ་ཡིན་ཏེ། ཐ་སྙད་དུ་སྤྱན་ལྔ་ཡི་ནུས་མཐུ་བསྟན་པས། དོན་དམ་པར་རང་བཞིན་མེད་དོ་དགག་བྱ་གི་ཁྱད་པར་སྦྱར་ནས་ཨ་ནི་གསུངས་ཡོང་གི་འདུག་བ། ད་དེ་ཉིད་བསྟན་བཅོས་སུ་འགྲེལ་བ་ལ་རྩ་བ་གཅིག་གིས་ནི་སྤྱན་ལྔ་ཟེར་དེ་བྱས། འགྲེལ་པ་ནི་ད་མར་ཀློག་ཤེས་རུང་འགྲེལ་པ་དོན་གསལ་གྱི་མར་འཆད་ཚུལ་མདོ་དང་པོ་འཆད་པ་ལ་ཕྱག་དང་དངོས་པོ་སོ་སོར་ངེས་པ་དང་བཅས་པ་དང་། མདོ་གཉིས་པ་འཆད་པ་ལ་རྣམ་པར་སྨིན་པ་ལས་བྱུང་བའི་ལྷ་ཡི་དང་། སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་དང་བཅས་པ་དང་། མདོ་གསུམ་པ་འཆད་པ་ལ་ཤེས་རབ་དང་ཆོས་ཐམས་ཅད་རྣམ་པར་མི་རྟོག་པ་དང་བཅས་པ། མདོ་བཞི་པ་འཆད་པ་ལ་ཆོས་དང་འཕགས་པའི་གང་ཟག་ཐམས་ཅད་རྟོགས་པ་དང་བཅས་པ་དང་། མདོ་ལྔ་པ་འཆད་པ་ལ་སངས་རྒྱས་ཀྱི་ཞིང་གི་ཆོས་ཐམས་ཅད་རྣམ་པ་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པའི་གི་ཡུལ་ཅན་ན་དེ་བཞིན་ཉིད་དུ་ཨ་ནི་སྐྱེས་པ་ཉིད་སྒྲུབ་པར་སྒྲུབ་བོ་ཞེས་པ་རྣམས་སོ། དེ་འགྲེལ་པ་ཅི་ཡང་ད་ང་ཚོ་ད་རྩོད་པ་འདི་ནི་མར་ཡོང་གི་རེད། སྐབས་འདི་སྤྱན་ལྔ་ཡི་མཐའ་དཔྱད་པ་ལ་ག་ཚད་འདུག་འོ་རྟེན་བཤད་པ་དང་སྤྱན་ལྔ་ཡི་རྟེན། སྤྱན་ལྔ་ཡི་ངོ་བོ། སྤྱན་ལྔ་གི་ས་མཚུངས། ས་མཚུངས་པ་དང་ས་མཚམས་པ། འོ་གཉིས་བྱས། ཨ་ནི་བྱེད་ལས་ཟེར་ནས་ལྔ་ཡོང་གི་འདུག་བ། ད་དང་པོ་སྤྱན་ལྔ་ཡི་རྟེན་འདི་ལ་ཡང་ང་ཚོ་སེམས་ཅན་ག་ཚོད་ལུས་རྟེན་སེམས་རྟེན་བཤད་ཀྱི་ཡོད་བ། དེ་དང་གཅིག་པ་རེད། སྤྱན་ལྔ་ལ་ཡང་ལུས་རྟེན་དང་སེམས་རྟེན་གཉིས་གཉིས་ཡོང་གི་འདུག་བ། ལུས་རྟེན་ག་རེ་བྱ་དགོས་རེད་ཟེར་ན་དང་པོ་ལུས་རྟེན་ནི། སྤྱན་དང་པོ་གཉིས་རྒྱུད་ལ་ལྡན་པའི་ཕྱི་རོལ་པ་ཡོད་དེ། འོ་ད་འདུག་སེ། ཡང་ག་རེ་ཟེར་སོང་ཡ། སྤྱན་དང་པོ་གཉིས་རྒྱུད་ལ་ལྡན་པའི་ཕྱི་རོལ་པ་ཡོད་དེ། ཨ་ནི་རྒྱུ་མཚན་ག་རེ་བཀོད་སོང་། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་བསམ་གཏན་གྱི་སས་བསྡུས་ཀྱི་དབང་པོ་སྒྲུབ། འོ། སྤྱིར་བསམ་གཏན་གྱི་དངོས་གཞི་ཐོབ་ཚར་ཡིན་སོང་ཙང་བསམ་གཏན་གྱི་དངོས་གཞི་ཐོབ་ཚར་དུས་དེ་ནས་དེ་ལ་བརྟེན་ནས་ཨ་ནི་ད་གིན་ལབ་པ་ནང་བཞིན་ཤ་ཡི་སྤྱན་དང་ལྷ་ཡི་སྤྱན་གཉིས་དེ་སྒྲུབ་བྱས་ནས། འོ་འདུག་སེ་བྱས་ནས་དཔག་ཚད་བརྒྱ་ནས་མཐོང་ཚུན་ཆད་ཀྱི་མཐོང་ངེས་ཀྱི་ཕྱི་རོལ་པ་ཡོད་པ་གང་ཞིག་དེ་ཤ་ཡི་སྤྱན་དུ་བྱེད་དགོས་པའི་ཕྱིར། དེ་རེད་བ། སྤྱན་གཉིས་པ་ག་རེ་རེད། ལྷ་ཡི་སྤྱན་དེ་རེད་བ། ལྷ་ཡི་སྤྱན་ད་གིན་ང་ཚོ་དཔག་ཚད་བརྒྱ་ནས་མཐོང་ཚུན་ཆད་ཀྱི་སེམས་ཅན་འཆི་འཕོ་བ་དང་སྐྱེ་བ་ཤེས་ཡ་དེ་ཡིན་པ། རྒྱུན་འཇུག་གི་བསམ་གཏན་ལ་བརྟེན་ནས། སྤྲིན་མེད་དུ་སྐྱེ་བའི་གི་ཕྱི་རོལ་པས། བདག་དང་གཞན་འཇིག་རྟེན་གྱི་ཁམས་འདི་ནས་གཞན་དུ་སྐྱེ་བ་དང་གཞན་ནས་འདིར་སྐྱེ་བ་རྟོགས་པ་ཡོད་པས། ཞེ་ན་དེ་ལྷ་ཡི་སྤྱན་དུ་བྱེད་དགོས་པས། དེ་ལ་བརྟགས་ན། སྤྱན་དང་པོ་གཉིས་རྒྱུད་ལ་ལྡན་ངེས་ཀྱི་ཕྱི་རོལ་པ་ཡོད་པ་ལ་སྐྱོན་གང་ཡང་མི་འདུག་ཟེར་ནས་དེ་གསུངས་པ་རེད་ད། ད་འདི་ལ་ཡང་ད་ལྟ་ང་ཚོ་ག་རེ་གསུང་དགོས་རེད། བྱས་ཙང་གསེར་ཕྲེང་དང་རྣམ་བཤད་ནང་ལ་ཏོག་ཙམ་ཞིག་ད་མ་གཞི་འོག་ལ་ས་མཚམས་ཡོང་གི་རེད་བ། ས་མཚམས་དེ་ཚོ་ཏོག་ཙམ་མི་འདྲ་བ་མི་འདྲ་ཡོང་གི་འདུག་བ། ས་མཚམས་ཚོ་མི་འདྲ་བ་དེ་ཡོང་གི་འདུག་བྱས་ཙང་དེ་ཡིན་དུས་གསེར་ཕྲེང་ནང་ལ་བྱེད་མཁན་ང་ཚོ་གསེར་ཕྲེང་ཤོག་གྲངས་ག་ཚོད་སླེབས་ཀྱི་འདུག 313་ནང་ལ་ཡོང་གི་འདུག་བ། སྤྱིར་ས་མཚམས་བཞག་ཡོང་དུས་དང་པོ་ཚོགས་ལམ་ནས་དང་གཉིས་པ་སྦྱོར་ལམ། ཨ་ནི་གསུམ་པ་མཐོང་ལམ། བཞི་པ་མཐོང་ལམ་རྗེས་ཐོབ། ཨ་ནི་ལྔ་པ་དེ་ས་བརྒྱད་པ་ནི་ཡོད་ལ་ས་འདུག་སངས་རྒྱས་ཀྱི་ས་དང་ཁྱད་པར་ནི་དག་མ་དག་གི་སྔ་མ་དང་ཁྱད་དོ། འོན་ཀྱང་ལྷ་ཡི་མིག་ཚོགས་ལམ་ནས་ཐོབ་པ་ལ་སྐྱོན་མེད་ལ། འདིར་དང་། བྱས་ཙང་ལྷ་ཡི་མིག་ཚོགས་ལམ་ཐོབ་པ་ལ་སྐྱོན་མེད་ལ། ས་བདུན་པ་ཡོངས་འཛིན་གྱི་སྐབས་སུ་སངས་རྒྱས་ཀྱི་སྤྱན་ཐོབ་པར་རྗེས་མཐུན་པ་དེ་ནི་ཡོད་དོ་གསུངས་ཡོང་དུས་ག་ལ་ཡང་སྤྱན་དང་པོ་ཤ་ཡི་སྤྱན་དེ་ཚོགས་ལམ་རེད་བྱས། ལྷ་ཡི་སྤྱན་དེ་ལ་ཡང་ཨ་ནི་ག་རེ་སྦྱོར་ལམ་ནས་བཞག་གི་རེད་དེ། ཡིན་ན་ཡང་ཚོགས་ལམ་ནས་ཐོབ་པ་ལ་སྐྱོན་ཡོད་མ་རེད་གསུངས་ཡོང་གི་འདུག་དེ་ན་དེ་གསུང་སྟངས་ལ་བལྟ་ཡོང་དུས་གསེར་ཕྲེང་ནས་ས་མཚམས་བཞག་ཡོང་དུས་སྤྱན་དང་པོ་གཉིས་དེ་ཚོགས་ལམ་ནས་བཞག་ཡོང་གི་འདུག་འདུག་ཟེར། ད་ཡང་པཎ་ཆེན་གྱིས་ག་རེ་གསུངས་ཡོང་གི་འདུག་སྤྱན་དང་པོ་གཉིས་ཨ་ནི་ཐོབ་པ་ལ་ངེས་པར་དུ་ལམ་ཞུགས་དགོས་ཀྱི་མ་རེད། ཕྱི་རོལ་པ་ཡོད་རེད། ཨ་ནི་འདུག་ཟེར། ཡང་ད་ང་ཚོ་འབོར་མ་ཤེས་འོག་ལ་རྩོད་པ་དེ་ཡོང་གི་རེད། མ་འོག་ལ་ས་མཚམས་སྐོར་རྩོད་ན་འགྲིག་གི་འདུག་ད་འདི་སྐབས་ཐོག་ལ་ཡ་བྱས་ཙང་ ད་གསེར་ཕྲེང་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་བྱས་ན་ཤན་དང་པོ་གཉིས་ཕྱི་རོལ་གྱི་ལ་མེད་པའི་རྒྱུ་མཚན་བཀོད་སྟངས་ག་རེ་ཟེར་བྱས་ན་དེ་མི་འཐད་དེ། ཁ་ཅིག་རྩོད་པ་རྩོད་འདུག་བ། ཁ་ཅིག་གིས་དེ་མི་འཐད་དེ། མདོ་ལས་བྱང་ཆེན་མིག་ལྔ་ཐོབ་པར་འདོད་པ་དང་ཡོངས་སུ་སྦྱོང་བར་འདོད་པས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པར་བྱའོ་གསུངས་བཞག་བྱས་ན་མིག་ལྔ་ཟེར་ནའི་འདྲ་ཤན་ལྔ་ཐོབ་མཁན་དེ་ལ་ཡང་ཕར་ཕྱིན་དྲུག་ལ་བསླབ་པར་གསུངས་བཞག་གསུངས་ཡིན་ཙང་ཨ་ནི་ཕར་ཕྱིན་དྲུག་དེ་ཕྱི་རོལ་པ་རྒྱུད་ལ་ཡོད་མ་རེད་བ། ཕར་ཕྱིན་དྲུག་གི་ཉམས་ལེན་ཕྱི་རོལ་པ་རྒྱུད་ལ་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་ཤན་དང་པོ་གཉིས་དེ་ཕྱི་རོལ་པ་རྒྱུད་ལ་ཡོད་མ་རེད་ཟེར་ནས་ད་རྩོད་པ་དེ་རྩོད་འོང་རེད། ཤན་ལྔ་དང་ལྡན་པའི་གང་ཟག་ཡིན་ན་ཕྱིན་དྲུག་ཉམས་སུ་ལེན་པ་པོ་སྟོན་པ། ད་ཕྱི་རོལ་པ་མེད་པའི་རྟགས་བཀོད་དེ་གསུངས་ཡོང་དུས་རང་ལུགས་ཀྱི་ལན་ག་རེ་བྱས་ཤག་ད་ཡིག་ཆ་ཞིག་སོང་ཅི་ན་སྐྱོན་མེད་དེ་ལུང་དེ་གིས་ཕྱིན་དྲུག་ཉམས་སུ་བླངས་པའི་ཤན་ལྔ་ཐོབ་པ་ཡོད་རེད། ཐོབ་པར་སྟོན་གྱི། ཤན་ལྔ་དང་ལྡན་པའི་གང་ཟག་ཡིན་ན་ཕྱིན་དྲུག་ཉམས་སུ་ལེན་པ་པོ་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་ཤན་ཐུགས་སུ་འགྲིག་ཚར་སོང་ཨ། ད་ཤན་ཕྱི་མ་གསུམ་ག་རེ་རེད། ཤན་ཕྱི་མ་གསུམ་ཆོས་ཀྱི་ཤན་དང་། ཤེས་རབ་ཀྱི་ཤན་དང་སངས་རྒྱས་ཀྱི་ཤན་ཕྱི་མ་གསུམ་པོ་དེ། འཕགས་པའི་གང་ཟག་ཁོ་ན་ལ་མ་གཏོགས། ཕྱི་རོལ་པ་དེ་བག་ཆགས་བྱས་ནས་སོ་སོ་སྐྱེ་བོ་མན་ཆད་ལ་མི་འདུག་བ། ད་ཤན་དང་པོ་གཉིས་པོ་དེ། ལམ་མ་ཞུགས་ལ་མ་ཟད་ཕྱི་རོལ་པ་རྒྱུད་ལ་ཡོད་པ་བྱས། ད་དེ། གསེར་ཕྲེང་དང་། རྣམ་བཤད་དང་དེ་གསུང་སྟངས་མི་འདྲ་དེ་ཡོང་གི་འདུག་བ། འདུག་སེ། སེམས་རྟེན་ལུས་རྟེན་དེ་རེད་བ། ལ་ལུས་རྟེན་དེ་ལ་ཡ་དེ་འགྲིག་ཚར་བ་བྱས། ད་གཉིས་པ་སེམས་རྟེན་དེ་ལ་སྤྱིར་ཤན་ལྔ། ཤན་ལྔ་གསར་དུ་སྐྱེ་བའི་སེམས་རྟེན་ཡིན་བསམ་གཏན་གྱི་དངོས་གཞི་ཡིན་དགོས་ཏེ། དེ་དེ་ལ་བརྟེན་ནས་སྒྲུབ་སླ་བའི་ཕྱིར་རོ། ཤེས་ནས་ངེས་པ་མེད་དེ་ཟེར་དུས་ཤན་དང་པོ་གསར་དུ་སྒྲུབ་ཡ་དེ་ལ་ངེས་པར་དུ་ག་རེ་དགོས་ཀྱི་ཡོད་རེད། བསམ་གཏན་གྱི་དངོས་གཞི་ཡིན་པས་ཁྱབ་ཀྱི་རེད། ད་ཤན་ཐོབ་ཚར་ཡིན་ནས། ཤན་ལྔ་ཐོབ་ཚར་ནས་ནི་སེམས་རྟེན་བྱེད་ཡ་ལ་ཡང་ཨ་ནི་ག་རེ་བསམ་གཏན་གྱི་དངོས་གཞི་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། བྱས་ན་བསམ་གཏན་བཞི་ཡི་དངོས་གཞི་དང་གཟུགས་མེད་བཞི་ཡི་དངོས་གཞི་ཚང་མ་ལ་ཡོད་རེད། བསམ་གཟུགས་བརྒྱད་ཀ་གི་ག་རེ་ལབ་སོང་། བསམ་གཟུགས་བརྒྱད་ཀ་གི་དངོས་གཞི་ཡོད་རེད། འོ་ད་འདུག་སེ་རེད་སོང་ཨ། འོ་ད་འདུག་སེ་ད་གཉིས་པ་ངོ་བོ་རེད་བྱས། རྟེན་འགྲུབ་ཚར་སོང་ཨ། ད་འགྲུབ་ཚར་བ་འདི་ཀློག་བཞིན་འགྲིག་གི། གཉིས་པ་ངོ་བོ་ཡོད་དེ་དཔག་ཚད་100་ནི་ད་གིན་འགྲུབ་ཚར་སོང་། ང་ཚོ་མདོ་གི་དང་དེ་བར་འགྲུབ་ཚར་དོན་དག་གཅིག་པ་རེད། དཔག་ཚད་100་ནི་སྟོང་ཚུན་ཆད་ཀྱི་མཐོང་བ་རུང་བའི་གཟུགས་ཕྲ་རགས་མངོན་སུམ་གྱིས་མཐོང་བའི་ཕྱིར། ད་དུང་དེ་ནི་ཤ་ཡི་ཤན་ཟེར་ཡ་དེ་དཔག་ཚད་100་ནི་སྟོང་ཚུན་ཆད་ཀྱི་གཟུགས་ཕྲ་རགས་མངོན་སུམ་གྱིས་མཐོང་བའི་ཆ་ནས་བཞག་པའི་ཤན་དུ་བཞག་པ་ཅིག་ལ་ག་རེ་ཟེར་སོང་། བཞག་པའི་རབ་ཏུ་ཕྱེ་བ་དེ་ལ་ཤ་གི་ཤན་ཟེར། གཙོ་བོ་གཟུགས་ཕྲ་རགས་མཐོང་ཡ་ཅིག་རེད་དོ། ད་དཔག་ཚད་100་ནི་སྟོང་ཚུན་ཆད་ཀྱི་འཆི་འཕོ་བ་དང་སྐྱེ་བ་མངོན་སུམ་གྱིས་མཐོང་བའི་ཆ་ནས་བཞག་པའི་ཤན་དེ་ལ་ཡ་ལྷ་གི་ཤན་ཟེར། དེ་བསམ་སྟངས་ཀུན་ད་ཡུལ་གྱི་ཆ་ནས་བསམ་སྟངས་འགྲིག་གི་འདུག་བ། དུ་ཤན་དང་པོ་གཉིས་ཀྱི་འགྲོ་སྟངས་དེ་བྱེད། ད་ཤེས་རབ་ཀྱི་ཤན་ཟེར་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རང་ཡུལ་དུ་གྱུར་པའི་བདག་མེད་ཕྲ་རགས་མངོན་སུམ་གྱིས་རྟོགས་པའི་ཆ་ནས་ཤན་དུ་བཞག་པ་དེ་ལ་ག་རེ། ཤེས་རབ་ཀྱི་ཤན། བྱས་ན་ཤེས་རབ་ཟེར་དུས་བདེན་བཞི་མི་རྟག་16་ཟེར་ནས་ད་བདེན་བཞི་ཕྲ་རགས། འོ་དེ་ཡང་ག་རེ་དགོས་ཀྱི་འདུག་མངོན་སུམ་གྱིས་རྟོགས་པའི་ཆ་ནས་བཞག་ཡོང་དུས་ཕྱི་རོལ་པ་རྒྱུད་ལ་མེད་ས་རེད། འོ་འདུག་སེ། ད་ཡང་ང་ཚོས་ཐལ་འགྱུར་ལུགས་ལ་བསམ་བཏང་གི་ཡིན་ན། བདེན་བཞི་རགས་པ་མངོན་སུམ་གྱིས་མཐོང་མཁན་སོ་སོ་སྐྱེ་བོ་ཡོད་རེད། བྱས་ན་དེ་ལ་བལྟ་གི་ཡིན་ན་ཡང་ཐལ་འགྱུར་ལུགས་ལ་ཡང་ཤན་ཤེས་རབ་ཀྱི་ཤན་དེ་ཡང་ག་རེ་རེད། བདེན་བཞི་ཕྲ་རགས་ལ་བསམ་བཏང་གི་ཡིན་ན་ཤེས་རབ་ཀྱི་ཤན་དེ་ཡང་ཁོ་རྒྱུད་ལ་ལྡན་པའི་གང་ཟག་ཡིན་ན་འཕགས་པ་ཡིན་པས་མ་ཁྱབ་མཁན་སུ་འདྲ་ཅིག་ཡོང་གི་འདུག་བ། དེ་ཡང་བྱ་བ་ཅིག་ཤེས་ན་ཤེས་ཡ་འདུག་ག་རེ་ཟེར་དུས། ཐལ་འགྱུར་ལུགས་ལ་རྣལ་འབྱོར་མངོན་སུམ་རྒྱུད་ལ་ལྡན་མཁན་གྱི་སོ་སོ་སྐྱེ་བོ་ཡོད་རེད། ད་རང་རྒྱུད་པ་དང་སེམས་ཙམ་པ་ཡན་ཆད་ལ་ཡང་རྣལ་འབྱོར་མངོན་སུམ་རྒྱུད་ལ་ལྡན་མཁན་གྱི་སོ་སོ་སྐྱེ་བོ་ཡོད་མ་རེད། འཕགས་པའི་ཕྱི་མ་བཞག་དགོས་རེད། བདེན་བཞི་ཕྲ་རགས་ལ་ཡང་ཨ་ནི་ག་རེ། འོ་འདུག་སེ་རེད། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་པའི་གི་འཕགས་རྒྱུད་ཀྱི་ཁྱད་པར་ཅིག་ལ་བཞག་རེད་བ། ཐལ་འགྱུར་ལུགས་ལ་ཡང་བདེན་བཞི་རགས་པ་མི་རྟག་16་རགས་པའི་མི་རྟག་16་རྟོགས་མཁན་མངོན་སུམ་གྱིས་རྟོགས་མཁན་གྱི་སོ་སོ་སྐྱེ་བོ་ཡོད་རེད། འོ་འདུག་སེ། འོ་འདུག་སེ། ཤེས་རབ་ཤན་གྱི་ངོ་བོ་གཅིག་རང་ཡུལ་དུ་གྱུར་པའི་འཕགས་པའི་གང་ཟག་རྣམས་ཀྱི་དབང་པོ་རྣོན་རྟུལ། ད་ལྟ་ན་ཆོས་ཀྱི་ཤན་ཟེར་ཡ་གི་ཆོས་དེ་དབང་པོ་རྣོན་རྟུལ་ཕྱེ་ཡ་དེ་རེད་དོ་བ། རང་ཡུལ་དུ་གྱུར་པའི་འཕགས་པའི་གང་ཟག་རྣམས་ཀྱི་དབང་པོ་རྣོན་པོ་དང་རྟུལ་པོ་རེད་དོ། ཡང་ཁོའི་ཡུལ་དེ་ལ་ག་རེ་རེད་ཤག་འཕགས་པའི་གང་ཟག་རྣམས་ཀྱི་དབང་པོ་རྣོན་རྟུལ་ཕྱེ་ཡ་དེ་རེད་དོ། དེ་ཡང་མངོན་སུམ་གྱིས་རྟོགས་པའི་ཆ་ནས་བྱས་པའི་རབ་ཏུ་ཕྱེ་བའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་ལབ་དུས་ད་སོ་སོ་སྐྱེ་བོ་མེད་པ་ཐག་ཆོད་འགྲོ་གི་འདུག་བ། ཆོས་ཀྱི་ཤན་ངོ་བོ་གཅིག་ད་དེ་ཉིད་དུས་གཅིག་ཆར་དུ་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་ཅན་ལ་སངས་རྒྱས་ཀྱི་ཤན་འཇུག་པའི་ཕྱིར་རོ། འདུག་སེ། ད་ཡང་འདི་ཁ་ཐོག་ལ། གསེར་ཕྲེང་ནང་ལ་བྱེད་ཀྱི་ཡིན་ན། ད་ད་གིན་ང་ཚོ་ག་རེ་ལབ་སོང་། བྱས་ན་སངས་རྒྱས་ཀྱི་ཤན་དེ་ལ་ཡ། ཨ་ནི། ཐར་པ་ས་གསུམ་ནས་སྦྱར་མ་ཟད། ལྔ་པ་ནི་ས་བརྒྱད་པ་ནས་ཡོད་ལ་ས་འདུག།